ང་རྒད་པོ་སྨན་ལ་ཡང་མི་དགའ་སྟེ། ངའི་ཤ་ཚ་རླུང་ལ་ཡང་འཇོག་ལྡན་ཏེ། བུ་མོའི་གྲོང་ཚ་བོ་ཡང་བུ་ལས་ལྷག་ད་ལོ་ངོ་7ལ་ཡང་ཐོབ་ལེ་ཡིན། ཡང་ལོ་ཤིང་སྟག་ལ་ཡང་ཐོབ་ལེ་ཡིན། ད་འབྱུང་བ་བཙན་པོའི་ཡང་མེ་ལས་གྲུབ། ད་དགུང་ལོ་ཆུང་བའི་ཡང་སྐྱོ་འདུག་སྟེ། ཡང་སྲས་མོ་གཡང་སྒྲོན་ཡང་ཁྱེད་མཚོ་དང་། ད་ལོ་དང་སྤར་ཁ་ཡང་མཚུངས་ནས་འདུག་ཡང་དེ་ལ་འདི་མུར་ཡང་གནང་དུ་གསོལ། ངའི་ཚ་བོ་རླུང་ལ་ཡང་འཇོག་ལྡན་ཏེ། ཡང་རྟ་རྩལ་ཞང་བོ་ཡང་ང་ལས་ལྷག་ཡང་དཔའ་རྟུལ་གྲལ་ལ་ཡང་ཚུད་པར་ངེས། ཡང་སྐུ་རྗེས་བཀའ་བློན་ཡང་ཡོང་བར་ངེས། ད་ལྷ་སའི་མདུན་བློན་ཡང་ལས་ཀྱང་ཡོང་། ད་མ་རྒྱུད་ཤམ་པའི་ཡང་བུ་མོ་ཡིན། ད་ཧ་རྒྱུད་ཀིར་ནག་ཡང་དཔོན་པོ་ཡིན། ད་གངས་དང་སེང་གེ་ཡང་མཐོར་འདེབས་བྱེད། ད་དཔུང་དང་མེ་ཏོག་ཡང་མཛེས་འདེབས་དགོས། ཡང་མིག་གི་ཧོར་དང་ཡང་ཆེ་འདེབས་དགོས། དུ་འགྲིག་མིན་རྒྱལ་བློན་ཡང་ཐུགས་ལ་སྐོར། སྡིག་སྤྱོད་ཤམ་པ་གི་དུ་ཟེར་དེ་རྒྱལ་བློན་ཐམས་ཅད་ཀྱི་སྲིང་མོ་གཡང་མཚོ་ཆོས་སྒྲོན་མ་སྡིག་སྤྱོད་ཤམ་པ་བཟང་ང་འདུན་མ་གནང་རྒྱུ་གི་ཐག་བཅད་བཏང་ཟིག་དཔོན་པོ་ཆོ་ཐོང་གི་སེམས་མ། ཨ་ཧོ་ཧོ། ཞི་མོ་དུ་ངི་གཙང་ད་དགོ་ད་ར། ད་ཤམ་པ་ཙིག་ཟིག་ཁ་སྔ་གི་ད་བསམ་མེ། དེ་ནས་ད་བཤད་ཐབས་བྲལ་སོང་བའི་ཁ་རོག་བསྡད་བཞག་དེའི་ཉི་མ་དེ་ནས་འདུ་ར་ཆེན་པོ་དུ་བྲོས་སོང་ནི། ཕྱིར་ཉིན་ནང་དུས་རྒྱལ་སྲས་འཇིགས་མེད་ནམ་མཁའི་བློ་གྲོས་དུ། དམག་གི་རྒྱལ་པོའི་རྒྱལ་ས་མངའ་གསོལ་ལས་སྟོན་མོ་བཏང་བས། གླིང་གི་དཔའ་རྟུལ་ཐམས་ཅད་ཀྱི་ཁྲིམས་འབུལ་དཔག་མེད་ཟིག་གཞན་ཡང་དམག་གི་སྡེ་འབངས་མི་སེར་ཐམས་ཅད་ཀྱི་རང་རང་གི་འབྱོར་བ་ལ་བརྟེན་ནས་ཁྲིམས་འབུལ་རྒྱ་ཆེན་པོ་ཡིན་ཟིག་དེ་ནས་ཟླ་བ་གཅིག་གི་བར་དུ་དམག་གི་ཕོ་བྲང་དུ་རྒྱལ་མཆོག་སེང་ཆེན་ནོར་བུ་དགྲ་འདུལ་འཁོར་དང་བཅས་པ་བཞུགས་ནས། དེའི་རིང་མ་ཡུམ་ར་སྲས་བོ་ལ་སོགས་པ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྒོ་འཇུག་གིས་སྨིན་གྲོལ་གྱི་གདམས་ངག་ཁྱད་པར་ཅན་གནང་བས། ཆགས་པའི་ཧོར་ཟླ་6པའི་ཚེས་པ་15གི་ཉི་མ། གླིང་གི་རྗེ་བློན་ཚང་མ་ར་འབུམ་དམག་ཐམས་ཅད་པོ་རང་ཡུལ་གླིང་དཀར་གྱི་ས་ཕྱོགས་སུ་ཕྱིར་ཆིབས་བསྒྱུར་གནང་རྒྱུ་གི་སྐབས། དམག་གི་ཡབ་ཡུམ་གཉིས་ཀྱིས་རྒྱལ་མཆོག་ལ་འབུལ་རྒྱུ་གི་རྣམ་གྲངས་ཚད་དུ་མེད་པ་འབུལ་བ་མང་བོ་འབུལ་བས། གཞན་ཡང་གླིང་གི་དཔའ་རྟུལ་ཐམས་ཅད་ལ་འབུལ་བ་བསམ་གྱིས་མི་ཁྱབ་པ་མང་བོ་འབུལ་བས། སྲས་མོ་ཡང་རྫོང་བ་གསེར་བྲ་དངུལ། རྟ་ནོར་བྲ་དར་ཟབ། རིན་པོ་ཆེ་གི་རིགས་མང་ང་ར། གཡོག་ཀུན་ལྡན་མ་ཟིག་གོ་ནོ་ཡང་། སྲས་མོ་གཡང་མཚོ་ཆོས་སྒྲོན་མ་མཉམ་དུ་སྐྱོ་རོགས་གླིང་ང་མངགས་བཏང་ཟིག་བློན་པོ་སེང་གེ་དགྲ་འདུལ་ལ་ཡང་རྫོང་བ་མང་བོ་ཡོད་ལེ། དེ་ནས་རྒྱལ་མཆོག་གི་མ་ཡུམ་སྲས་མོ་གཉིས་ལ་གནང་སྦྱིན་རྒྱ་ཆེན་པོ་བསྩལ་ལས། གླིང་དམག་གི་རུ་སྣེ་དུ་སྟག་རོང་དཔོན་པོ་ཁྲོ་ཐུང་བཟང་གིས་ཁྲིད་ལས། འབུམ་དམག་གི་ཚ་བ་ར་གི་ཟིག་རྫོགས་དུས། རྒྱལ་མཆོག་སེང་ཆེན་དཔོན་བློན་ཐམས་ཅད་པོ་ཧེ་བས། རི་གི་མཇུག་ཏུ་འདན་མ་ར་ཧོར་གཉིས་ཀྱིས་བསྐྱངས་བས། ཡབ་ཡུམ་སྲས་འཁོར་དང་བཅས་པས་གླིང་གི་རྒྱལ་བློན་ཐམས་ཅད་པོ་སྟག་མོ་རྫོང་གི་བར་དུ་སྐྱེལ་མ་ཡེ་ལས། དེ་ནས་རྒྱལ་མཆོག་སེང་ཆེན་རིན་པོ་ཆེ་གིས་ཡུམ་སྲས་མ་བུ་གཉིས་ཀ་ཞལ་གདམས་འགའ་ཞིག་བསྩལ་ལས། དགའ་སྐྱིད་ཟུང་འབྲེལ་གྱི་སྒོ་གི་རི་ཡུལ་གཉིས་ཀ་ཁ་འཐོར་སོང་ཟིག་དེ་ནས་ངས་སྔུན་ན་བཤད་རྒྱུ། དམག་གི་རྒྱལ་པོ་གི་རྒྱབ་སྐྱོར་ཡིན་ནོ་རྒྱལ་པོ་གཡུ་སྣེ་བཙན་པོ་ཟེར་རྒྱུ་དེས། ཡང་ལམ་གི་བར་གི་གླིང་དཀར་རྒྱལ་བློན་ཐམས་ཅད་པོ་གདན་འདྲེན་བྱེད་ནོ་ཕོ་ཉ་མངགས་ཏེ་ལམ་གི་ཐུག་གླིང་གི་དཔའ་རྟུལ་ཆ་ཟིག་ར། འབུམ་དམག་ཐམས་ཅད་པོ་ལམ་གཞུང་དུ་སྔུན་ན་མངགས་བཏང་ངས། རྒྱལ་མཆོག་སེང་ཆེན་རིན་པོ་ཆེ་དཔོན་བློན་ཉུང་ཉུང་ཟིག་རྒྱལ་པོ་གཡུ་སྣེ་བཙན་པོ་གི་ཕོ་བྲང་ང་ཧེ་བས། གཡུ་སྣེ་རྒྱལ་པོ་འཁོར་དང་བཅས་པ་ལ་བཀའ་ཆོས་སྩལ་ལས་ཞག་མ་བདུན་ན་བཞུགས་ཟིག་རྒྱལ་པོ་གཡུ་སྣེ་བཙན་པོ་གིས་ཡང་སེང་ཆེན་རྒྱལ་པོ་འབུལ་བ་ཚད་མེད་པ་འབུལ་བས། གཡུ་སྣེ་བཙན་པོའི་མངའ་འོག་གི་མངའ་འབངས་ཐམས་ཅད་པོ་ཡང་གླིང་གི་ཞབས་སུ་བཅུག་གིས། དམག་གི་རྒྱལ་ས་ར་ཤོར་སྐྱོང་ཡེ་དགོ་ནོ། དམག་གི་རྒྱལ་སྲས་ཀྱི་མངའ་འོག་གི་འདུག་རྒྱུ་གི་བཀའ་རྒྱ་སྩལ་ལས། དེ་ནས་རྒྱལ་མཆོག་སེང་ཆེན་འཁོར་དང་བཅས་པ་ཡང་ཕེབས་དུས། ཞག་མ་19གི་འཕྲོ་གི་སྔུན་ན་འགྱོ་བོ་ནོ་གླིང་དམག་གི་རྫ་ཆོད་ལས། དེ་ནས་སྔར་བཞིན་དུ་ཡོང་གོ་ནོའི་ལམ་གི་བར་ན། ཤར་སྟོད་ན་བ་ཁྲ་ལེབ་ཟེར་རྒྱུ་དེ་ཐོན་ནས། གླིང་དམག་གི་སྒར་ཁ་བབས་པའི་ཞག་མ་གསུམ་མ་བསྡད་ལས་མ་རེད་ཟིག། དེའི་ཕྱིར་ཉིན་སྔ་སེ་དཔའ་རྟུལ་ཐམས་ཅད་པོ་འཛོམས་མས། ཤམ་པ་གི་རྒྱ་མཆོག་ར། ད་ཐེངས་གླིང་ཡུལ་དུ་ཕེབས་རན་པས་སྔོན་དུ་འཕྲིན་ཡིག་ཟིག་རྫོང་བར་ཞུ་ཟེར་དུས། གླིང་གི་ས་ཆ་དེ་འཛམ་གླིང་གེ་སར་རྒྱལ་པོས་གཙོས་པའི་ལས་གླིང་དམག་ཐམས་ཅད་པོ་བདེ་བར་དུ་འཇོག་གོ་ནོ་གི་ཡི་གེ་ཟིག་བྲིས་ནས། དེ་ནས་ས་གླིང་དཀར་མཐོང་སྨོན་ལྷ་ཡུལ་དུ་གཞིས་བཞུགས་རྒྱལ་སྲས་མཆེད་གཉིས་ཀྱིས་གཙོ་བྱས་ནས། མངའ་འབངས་མི་སེར་ཐམས་ཅད་ལ་ཟེར་ཡི་གེ་བྲིས་ནི། ད་ལམ་ངེད་ཅག་གླིང་གི་རྒྱལ་བློན་འཁོར་དང་བཅས་པ། འབུམ་དམག་ཁྲ་མོ་གི་ལོག་སྨོན་ཅན་བདུད་རྒན་ཉི་མ་རྒྱལ་པོ་དམག་མེད་དུ་བཏང་ནས། དེའི་འཁོར་བློན་པོ་ཚང་མ་ཆམ་ལ་ཕབ་བས། དམིགས་ཆུང་བྲིས་གི་རྫོང་ཆེན་བླངས་བས། དམིགས་ཡུལ་དབང་དུ་བསྡུས་ནས། འབངས་ཐམས་ཅད་པོ་ཆོས་ལ་བཀོད་ཟིན་ཀྱང་། རང་ཡུལ་དུ་ཆིབས་བསྒྱུར་གནང་གི་ཡོད། ཧོར་ཟླ་9་པའི་ཚེས་པ་18་ཀྱི་ཉི་མ། གླིང་གི་ཕོ་བྲང་ཆེན་པོ་འབྱོར་རྒྱུ་ཡིན་པས། ཁྱེད་ཚོ་ཐམས་ཅད་ཀྱིས་སྔར་ལམ་ལྟར་དུ་ཕྱག་དར་བསུ་མ་དང་བཅས་པ་གྲ་འགྲིག་ལྷོད་མེད་དུ་བྱ་དགོས་ཟེར་ནས། གླིང་རྗེ་གེ་སར་རྒྱལ་པོའི་ཚད་དམ་རིན་ཆེན་འབར་བའི་ནང་ནས། རྒྱུག་མདའ་སུ་ར་འཕུལ་ཞིག་གི་སྐེ་བཏགས་ཡིན། གླིང་ཕྱོགས་སུ་མདའ་བཏང་བཏང་ཟིག། དེ་ནས་ཉི་མའི་བྲེ་ཁ་ཙམ་ཟིག་ག་ཕྱག་མདའ་དེ་སུ་ར་འཚུབ་སེ་བབས་པས། སྐྱ་ལོའི་སེང་ལྕམ་འབྲུག་མོ་གི་རྒྱལ་པོའི་དང་འཕྲིན་ཡིག་ཡིན་ནོ་ཤེས་ནས། ཁ་དགའ་ཁོག་ནས་མ་ཤོང་། སེམས་དགའ་ཡིད་གི་མ་ཆིག། ཞེ་འཛུམ་འདྲ་གླུ་ལེན་ཅི་རི་རི། སྲིད་སེམས་གོམས་ནས་གོམ་པ་བདུན་སོང་བའི་ཞག་གསུམ་ཚ་ཡི། གེ་སར་རྒྱལ་པོའི་ཕྱག་མདའ་དེ་ཚུར་ར་བླངས་ཡི། མདའ་འགུག་གི་ཡི་གེ་བཀྲོལ་བའི་ཚར་གཅིག་ཀློག་དུས། གླིང་དམག་ཐམས་ཅད་པོ་རང་ཡུལ་ཐོན་གོ་ནོ་གི་དོན་ཁོང་དུ་ཆུད་ལས། མ་ང་ལས་དགའ་བ་ཟིག་སུ་ཡོད་བསམ་ནས་ལྷ་མདའ་དེ་མཆོད་ཁང་ནང་གདན་དྲངས། འཕྲིན་ཡིག་དེ་འདན་སྲས་ར་ཞང་སྲས་གཉིས་ཀ་འབུལ་བས། གླིང་གི་ཕུ་མདའ་བར་གསུམ་ཐམས་ཅད་ལ་ཡི་གེ་གི་འབྱོར་ནས་ལས། དེ་དུས་གླིང་གི་ས་ཆ་གི་ཨ་ཁུ་ར་མ་ཧྲི་མོ་ཆེ་གྲས་ཐམས་ཅད་པོ། ཞག་མ་བདུན་གི་ས། དེ་ལ་ཁྲ་མོའི་ལ་ཐོག་ག་ཐོན་ནས། དེ་དུས་རྒྱལ་མཆོག་སེང་ཆེན་འཁོར་དང་བཅས་པ་རིམ་བཞིན་དུ་ཕེབས་པས། བསུ་མ་ཐམས་ཅད་གྲ་ལམ་གི་ཐུག་གིས། བསུ་མ་ཐམས་ཅད་ཀྱི་ཡང་ཇ་ཆང་གི་མདུན་སའི་སྒར་ཁ་གི་སྟེང་གི་བབས་པས། ཇ་ཆང་ར་ཤ་ར་མར། ཐུད་ལ་སོགས་པའི་ལོངས་སྤྱོད་གྱ་ནོམ་པ་དང་། སྐྱ་ལོའི་སྟོན་པ་རྒྱལ་མཚན་གྱི་ཁ་བཏགས་དཀར་རོ་ཟིག་རྒྱལ་མཆོག་ག་འབུལ་བས། གཞན་གླིང་གི་དཔའ་རྟུལ་ཐམས་ཅད་ལ་ཡང་མཇལ་དར་འབུལ་བས། དགའ་སྐྱིད་ཟུང་འབྲེལ་གྱི་གླུ་འདི་སྐྱ་ལོའི་སྟོན་པ་རྒྱལ་མཚན་གྱིས་བླངས་ནི། འོ་ན་ཡང་ ལ་ལ་ཐ་ལ་ཐ་ལ་ཅིག་རེད་ལ་ཡ། ད་ཐ་ལ་ལ་ཡི་ལེ་ལུ་ཅིག་རེད་ལ་ཡ། ཡང་ནོར་བདག་ཨར་ཡ་འཛམ་པ་རི་ལ་ཡ། ཡང་རེ་འདུན་ཆེན་པོའི་གསོལ་བ་རེ་འདེབས་ཡ། ཡང་ཅི་འདོད་དངོས་གྲུབ་སྩལ་དུ་རེ་གསོལ་ཡ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། འདི་དེ་ཁྲ་མོའི་ཡང་སྟེང་གཅིག་ནས། ད་ང་འདྲ་ང་ངོ་ལས་ཅང་རེ་ཆེ་ན་ཡ། ཧ་སྐྱ་ལོའི་སྟོན་པ་རྒྱལ་མཚན་རེ་ཟེར་ཡ། རྒྱུ་རིན་ཆེན་བང་མཛོད་ཡ་བདག་རེ་ལ་ཡ། མ་སེང་ལྕམ་འབྲུག་མོའི་ཡབ་ཆེན་གཅིག་ཡིན་ཡ། ཡང་དེ་ནས་སོན་དང་རྒྱལ་བློན་རེ་བཟོ་ཡ། ད་གླིང་དཀར་སྟོད་པའི་འབུམ་དམག་རེ་འདི་ཡ། ད་ལྕགས་ཕོ་རྟ་ཡི་གནམ་ལོ་རེ་ནས། ད་གོང་མ་ལྷ་ཡི་ལུང་བསྟན་རེ་བཞིན་ཡ། ད་སྨུག་གི་ཡུལ་དུ་དམག་ལ་རེ་ཆེ། ཡང་སྨུག་གི་ཉི་མ་བཙན་རྒྱལ་རེ་དེ། ད་ངེས་ཡོད་རེད་དམ་ངེས་མེད་ཅིག་རེད་ལ་ཡ། ད་སྲས་མོ་གཡང་སྒྲོན་ཆེ་མཚོ་རེ་མ་ཡ། ད་འདུན་མ་དཔའ་རྟུལ་སུ་འདྲ་རེ་ལོན་ཡ། ད་ཡ་མཚན་སྨུག་ཆུང་སྤྲེལ་རྫོང་རེ་དེ་ཡ། ད་བར་ཆད་མེད་པར་ལོན་རེ་ལགས་ཡ། སྐུ་འོ་བརྒྱལ་ཆེན་པོ་ལས་ཅང་རེ་ཡོང་ཡ། ད་དེ་རིང་ཞལ་འཛོམས་ལྷན་དུ་རེ་རྗེས། ད་ད་རུང་ཐམས་ཅད་མ་འཛོམས་རེ་ཟིག་ཡ། ད་ནུབ་ཡུལ་མཐོང་གི་འགོ་འཛིན་རེ་ལ་ཡ། ཡང་སྟག་རྒོད་རྔམ་བཙན་མི་འདུག་རེ་ཀོས། འདི་བར་ཆད་རེད་དམ་དགྲ་ལ་རེ་ཤོར་ཡ། ད་ཤ་ཆེན་དཔའ་བློན་ཁང་ནས་རེ་གསུམ་ཡ། ཡང་ཐང་བ་ཆུ་ཐུལ་སོགས་བློན་རེ་དྲུག་ཡ། ད་དེ་རྣམས་མི་འདུག་ཅི་འདྲ་ཅིག་རེད་ཡ། ད་དམིགས་ཡུལ་བཞག་གམ་དགྲ་ལ་རེ་ཤོར་ཡ། ཧར་འགྱོ་དུས་འབུམ་དམག་19་རེ་ཡོད་ཡ། འདི་ཕྱི་གཉིས་གྲངས་ཀ་ཅི་ཙམ་རེ་སོང་ཡ། ཡང་དེ་མིན་རྒྱལ་མཆོག་ལྷ་སྲས་རེ་རྩེ་ཡ། སྐུ་ཆེ་བའི་དཔའ་རྟུལ་ཚང་མ་རེད་དེ། ངང་ཆེ་ལས་དེ་རིང་འདིར་གཅིག་འཛོམས་ཡ། ད་རྒྱ་ཇ་སྐྱེ་འབུར་ཤ་ཐལ་རེ་ཅི་ཡ། ཡང་འཇིག་རྟེན་དར་བའི་ཟས་རིགས་རེ་རྣམས་ཡ། ཡང་དེ་རིང་ལོངས་སུ་སྤྱོད་ནས་རེ་འདུག་ཡ། ང་བཞི་བ་གླིང་གི་མི་སེར་རེ་རྣམས་ཡ། རྗེ་སེང་ཆེན་ཁོང་གི་བཀའ་དྲིན་རེ་ཆེ་ཡ། ཕྱོགས་རྒྱལ་ཁག་རྣམས་ཀྱི་སྙིང་ནོར་རེ་དྲངས་ཡ། ད་ཉི་མ་སྔར་ལས་ད་ལྟ་རེ་ཞིག་ཡ། ད་དེ་ཚོ་བཞི་ཞིག་ཁ་བརྡ་ཅིག་ཡིན་ཡ། གླུ་འཁྲུལ་བ་སོང་ན་མཐོལ་ལོ་རེ་བཤགས་ཡ། ངག་འཁྱལ་བ་སོང་ན་བཟོད་པར་རེ་གསོལ་ཡ། སྐྱ་ལོའི་སྟོན་པ་རྒྱལ་མཚན་གྱི་གླུ་དུ་བླངས་དུས། བཀའ་བློན་ཚ་ཞང་འདན་མ་གི་ཟེར་ནས། ཨོ་ལགས་སོ་སྐྱ་ལོའི་ཡབ་ཆེན་ལགས། ང་ཤེས་ཀྱི་ལོ་རྒྱུས་འདི་འདྲ་ཡོད་ཟེར་ནས་ཚ་ཞང་འདན་མ་གི་གླུ་འདི་བླངས་ནི། འོ་ན་ཡང་ལ་ལ་ཐ་ལ་ག་ལོ་ཐ་ལ་ཅིག་རེད། ཡང་ཐ་ལ་ག་ལ་ཡི་ལོ་གོ་ལེ་ལུགས་ཅིག་རེད། ཁྱེད་སངས་རྒྱས་གདན་ས་ག་ལོ་གོང་མ་རི་ནས། ཡང་ས་ར་བུར་ལོ་གོ་གསོལ་བ་ཅིག་འདེབས། ཡང་འབྲལ་བ་མེད་པར་ལོ་རྗེས་སུ་ཅིག་བཟུང་། ས་འདི་ཡི་ཤེས་ས་ངོ་ལོ་གོ་མ་ཤེས་ཅིག་ན། ཡང་དེའི་ཁྲ་མོའི་ལོ་ལ་སྟེང་ཅིག་རེད། ཡང་ང་འདྲ་ང་ངོ་ལོ་གོ་ལས་ཀྱང་ཅིག་མཁྱེན། ང་བཀའ་བློན་འདན་མ་ག་ལོ་ཞིང་ཁྲ་རི་ཟེར། དགྲ་ཧ་འབྲུ་སྔོན་མ་ལོ་ང་འདན་མ་ཅིག་ཡིན། ནོར་མཚར་གླིང་རྗེས་མ་ག་ལོ་འདན་མ་ཅིག་ཡིན། དཔའ་སྟེང་མ་གླིང་བཞི་ལོ་གོ་ཆབ་ལས་ཅིག་ལངས། ཡང་དེ་ནས་སོན་དང་ཡང་སུ་མ་རི་རྣམས། ནང་སྒོས་སུ་སྐྱ་ལོ་ལོ་གོ་སྟོན་པའི་ཅིག་ཉོན། ཡང་ལྕགས་ཕོ་རྟ་ཡི་ལོ་གནམ་ལོ་གཅིག་ནས། ཡང་ད་ལོ་ཧོ་ཆུ་ཕོ་ལོ་ཧོ་སྤྲེལ་ལོ་གཅིག་བར། ལྷ་གོང་མའི་ལུང་ལ་ག་ལོ་སེམས་བརྟན་ཟིག་བྱས། ད་ལོ་གསུམ་མིག་གི་ལོ་ཧོ་འཐབ་ཡ་ཟིག་བྱས། ཡང་མཐའ་མར་གླིང་ལ་ག་ལོ་རྒྱལ་ཁ་ཅིག་ཐོབ། ཡང་འཇིག་རྟེན་དཀར་བོ་ལ་ག་ལོ་གོ་གཏམ་དཔེ་ཅིག་ཡོད། ཡང་རྟ་བདུན་ཉི་མ་ག་ལོ་ཤར་ལམ་ཅིག་ནས། ཡང་རྒྱུ་སྐར་འོད་དེ་ལོ་གོ་མྱིང་མེད་ཅིག་ཟེར། བོད་ནག་མུན་པ་ག་ལོ་གསལ་ནས་ཅིག་ཡོང་། བྱ་ཁུ་ཡིག་མོ་ནས་ལོ་གོ་ཡོང་ལམ་ཅིག་ནས། བྱ་འདབ་ཆགས་སྐད་ངན་ག་ལོ་སུ་ཅི་ཅིག་ནན། ཡང་སྐྱེ་འགྲོ་དགའ་བའི་ལོ་གོ་ངང་ནས་ཅིག་ཡོང་། ད་གླིང་དཀར་འབུམ་དམག་ག་ལོ་བབ་ལམ་ཅིག་ནས། ཡང་སྨུག་གི་ཡུལ་འབངས་ལོ་གོ་དབང་དུ་ཅིག་བསྡུས། ཡང་བྲིས་རྫོང་གཏེར་ཁ་ག་ལོ་འབྱེད་ནས་ཅིག་ཡོང་། ཡང་སྨུག་གི་ནང་བློན་ལོ་གོ་མྱི་དྲུག་ཅིག་སྟེ། ཡང་ལན་མེད་མ་རེད་ག་ལོ་ལན་ཡོད་ཅིག་རེད། ཡང་ཕྱག་བློན་ཧ་ཡང་ལོ་གོ་81་ཅིག་སྟེ། ད་དཔའ་རྩལ་བཤད་ན་ང་ལོ་འབྲིང་ཙམ་ཅིག་འདུག་ཡང་རྒྱལ་པོ་ཉི་མ་ལོ་གོ་བཙན་རྒྱལ་ཅིག་སྟེ། ཡང་ངེས་མེད་མ་རེད་ང་ལོ་ངེས་ཡོད་ཅིག་རེད། ཡང་བགེགས་དང་བར་ཆད་ལོག་མ་བྱུང་ཅིག་བར། ད་སྤྲེལ་རྫོང་བླངས་པའི་གི་ལོ་སྟེང་མར་ཅིག་བླངས། ཡང་སྲས་མོ་གཡང་སྒྲོན་ལོ་ཆེ་མཚོ་ཅིག་མ། ཡང་ལོ་དང་དཔལ་ཁ་ང་ལོ་མཐུན་ལས་ཅིག་རེད། ཡང་ཤན་ཚ་ཀློང་ལ་ལོ་འཇོག་བདུན་ཅིག་ལ། ཡང་འཇིག་རྟེན་ལུགས་ཅིག་ལོ་འདི་མ་ཟིག་ཤེས། ཡང་དེ་ནས་ཤིན་ཐང་རྒྱལ་ལོ་གཙོ་བྱས་ཅིག་བས། གླིང་དཔའ་རྟུལ་བདུན་ཙམ་གི་ལོ་དགྲ་ལ་ཅིག་ཤོར། ཡང་ཧར་འཇོ་དཔོན་འབུམ་དམག་ལོ་19་ཅིག་ནས། ཡང་3600་ང་ལོ་གཉིས་ཅིག་ཤོར། ཡང་དེ་མིན་ཧ་ཐོན་ལོ་འཁྲུག་སེ་ཅིག་ཡོད། ཡང་མཐོ་ལ་ལྷ་སྲས་གི་ལོ་མན་ཆོད་བྲིས་དང་། ཡང་དམའ་ལ་ལྷ་རྒྱལ་ལོ་ཡན་ཆོད་ཅིག་སྟེ། ཡང་སྐུ་ལ་འདས་གྲོངས་ལོ་མ་ཤོར་ཅིག་ཡོད། ང་ཤི་བའི་ལོ་རྒྱུས་ལོ་འདི་འདྲ་ཅིག་ལགས། ཡང་གཞི་འདུག་སྔ་འབངས་ལོ་མི་སེར་ཅིག་སྟེ། ཡང་ཕྱུག་འབྱོར་རྒྱས་པ་ལོ་ངོ་མཚར་ཅིག་ཆེ། ཡང་ད་ནི་ཉི་མ་ག་ལོ་སང་ཉིན་ཅིག་ནས། ཡང་རྒྱལ་བློན་གླང་དཀར་ལོ་སྟོད་ལ་ཅིག་སྐྱོད། ཡང་སྨུག་རྒྱལ་བྲིས་ག་ལོ་བྲིས་འཇལ་བཙུགས་བྱེད། ཡང་དགའ་བའི་གླུ་དང་ལོ་སྐྱིད་པའི་ཅིག་བྲོ། ད་སྙན་པའི་གླུ་དང་ལོ་འཇོག་པའི་རིགས་ལྟ། ཡང་མདའ་སྟག་རྩལ་གསུམ་ལོ་འགྲན་ནས་རིས་སུ། ཡང་སྟོན་མོ་ཟླ་བ་ང་ལོ་གཅིག་ལ་གཅིག་གཏོང་། ཡང་འདིར་བཞུགས་ཐུགས་ལ་ལོ་དེ་ལྟར་གཅིག་ཞོག། ཚ་ཞང་འདན་མ་བྱང་ཁྲ་གི་གླུ་དུ་བླངས་དུས། སྐྱ་ལོ་སྟོན་པ་གི་སྨུག་གི་སྲས་མོ་འདི་ད་རང་གི་ཚ་བོ་སྣང་སྲིད་ལ་འདུན་མ་ཟིག་ཨེ་ཡོང་བསམ་འགྲོ་ར་ད་ཐབས་མེད་སོང་ཟིག་བསམ་ཟིག། དེའི་དགོང་མོ་དག་གི་ཞིག་དང་ནི། ཕྱི་ཉིན་ནང་དེའི་སྔ་སེ་ཧེ་བའི་ཧོར་ཟླ་9་པའི་ཚེས་པ་18་ཀྱི་ཉི་མ། གཟའ་སྐར་བཟང་ཞིང་སྐར་མ་རྒྱལ་གྱི་དུས་སུ་གླིང་ཡུལ་དུ་ཕེབས་པས། གླིང་གི་སྟོད་སྨད་བར་གསུམ་དགའ་འབྲི་གདོང་གསུམ། འདན་སྟག་ལྕགས་གསུམ་སོགས་ཀྱི་མི་སེར་གྲྭ། བླ་མ་ཨ་ཁུ་མ་ཧྲི་མོ་མོ་མིན་ཐམས་ཅད་ཀྱི་སི་མ་ར་ཡེ་ལས་ཕོ་བྲང་སེང་འབྲུག་སྟག་རྫོང་གི་ཐོག་གི་གི་བ་དན་ཤར། དུང་དང་རྒྱ་གླིང་སིལ་སྙན་ལ་སོགས་པ་མང་བོ་སྙན་པའི་སྐད་ཀྱི་ལུང་བ་གང་ཡིན། དཔེ་གི་དུ་བ་གི་ནམ་མཁའ་ཆ་བའི་ཕོ་བྲང་གི་ནང་ཡིབ་བཏང་ཟིག། ད་ལྟའི་ཚོམས་ཆེན་ཀ་བ་1000་ལྡན་གི་ནང་ང་རིན་པོ་ཆེ་གི་དྲ་བ་ར་དྲ་ཕྱེད། དྲིལ་བུ་ར་གཡེར་ཁས་བརྒྱན་ནས། གཞན་ཡང་དར་ཟབ་ཀྱི་བླ་བྲེ་ལ་སོགས་པ་མཛེས་པར་བཤམས་ནས། དེའི་ཧུད་ཀྱི་གདོང་ངོས་བཏགས་པའི་སེང་གེ་གི་ཁུར་དོ་ནོའི་ཁྲི་ཐོག་གི་འཛམ་གླིང་མི་ཡི་ཉི་མ་དེ་བཞུགས། གཡས་གཡོན་གྱི་དངུལ་ཁྲི་ར་དུང་ཁྲི། སྟག་གཟིག་ར་དོམ་ཁྲི་སོགས་ཀྱི་གྲལ་བའི་གཡས་གཡོན་སྐོར་99་ལ། གླིང་གི་དཔའ་རྟུལ་ཐམས་ཅད་པོ་རང་བབ་ཀྱི་གདན་ཁྲི་ལ་བཞུགས། ཇ་ཆང་ར་ཤ་མར་སོགས་ཀྱི་ལོངས་སྤྱོད་ལྷ་དང་མཉམ་ནི་ཟིག། ད་ལྟའི་སྐྱ་ལོའི་སེང་ལྕམ་འབྲུག་མོ་ར། ནེ་ཆུང་མ་ཤ་རྟ་13་གི་སྐོར་རེ། གསེར་དངུལ་གྱི་སྣོད་བྲིས་ཐོག་གིས། ཇ་ཆང་དྲངས་ཤིང་ཚང་མས་དཔའ་རྟུལ་ཐམས་ཅད་ལ་མཇལ་དུ་བྲིན་པོ་ཡིན། ནེ་ཆུང་ལུ་གུའི་མཚར་ཡག་མ་དེས། རྒྱ་མཆོག་ར་དཔའ་རྟུལ་ཐམས་ཅད་ལ། ཧེབ་དར་འབུལ་བའི་གླུ་འདི་བཀྲ་ཤིས་འཁྱིལ་ལ་དྲངས་ཡིན་ནེ་ཆུང་ལྷ་མོ་གིས་བླངས་ནི། འོ་ན་ཡང་། ཡང་སངས་རྒྱས་ཆོས་དང་དགེ་འདུན་རེ་ལ། ཡང་གསོལ་བ་འདེབས་སོ་བྱིན་གྱིས་རེ་རློབས། ས་འདི་ཡི་ས་ངོ་མ་ཤེས་རེ་ན། འདི་ལྷ་མཁར་སེང་འབྲུག་སྟག་རྫོང་རེ་ནང་། ད་ཚོམས་ཆེན་ཀ་བ་1000་ལྡན་གཅིག་རེད། མ་ང་ཡང་མཁྱེན་པ་ལས་ཀྱང་རེ་ཡོད། ང་སྔོ་ལུ་མོ་ནེ་ཆུང་རེ་མ། ཡང་སྒྲོལ་མ་སྔོ་མོའི་རྣམ་སྤྲུལ་གཅིག་རེད། མ་སེང་ལྕམ་འབྲུག་མོའི་དཔེ་ཡག་རེ་ཡིན། ད་མངོན་ཤེས་ལོང་ནས་མི་གསལ་རེ་དེ། ང་ཉི་ལམ་མངོན་ཤེས་བྱ་མི་གཅིག་ཡིན། བློ་མཁས་པའི་ཤེས་ཡོན་མི་ཆེ་རེ་དེ། ང་བུ་མོའི་བློ་ཡི་ཐུགས་ཙམ་གཅིག་ཡིན། ད་སྐྱེ་ཡག་གོང་ལ་མི་འགྲིམ་རེད་དེ། མ་མཁའ་འགྲོའི་སྤྲུལ་བ་གནས་ཆུང་རེ་ཡིན། ད་འདི་བཟོ་བུ་མོ་ཡིན་ལུགས་གཅིག་རེད། འཛོམས་ཆུ་ལེན་ཚོགས་པའི་རྒྱལ་བློན་རེ་རྣམས། ད་དེ་རིང་མཇལ་ནོ་ངོ་མཚར་རེ་ཆེ། དུས་ཡང་ཡང་མཇལ་བའི་སྨོན་ལམ་གཅིག་འདེབས། དར་དཀར་རོ་དྲི་མེད་འཛར་ལོ་རེ་ཅན། སྐུ་སྐྱེས་མཆོག་ཁྱོད་ལ་མཇལ་དར་རེ་འབུལ། བོད་ཆོས་ལ་བཀོད་པའི་བཀྲ་ཤིས་རེ་ཤོག། ད་བོད་དར་ཉིན་མོ་བདེ་ལེགས་རེ་འདི། སྲས་དགྲ་ལྷ་མཇལ་བའི་མཇལ་དར་གཅིག་ཡིན། སྐུ་དབུལ་ཕོངས་མཐོ་བའི་བཀྲ་ཤིས་རེ་ཤོག། ཡང་སེ་རོ་དར་གྱི་ལང་ཚེ་རེ་འདི། ད་གསེར་བའི་ཉི་འབུམ་མཇལ་དར་གཅིག་ཡིན། ཁྱོད་འབུམ་དཔོན་ཡོང་བའི་བཀྲ་ཤིས་རེ་ཤོག། ཡང་སྔོན་པོའི་དར་ལ་ཆུ་རིས་རེ་ཅན། ད་འཇང་སྲས་ཁྱོད་ལ་མཇལ་དར་རེ་འབུལ། དམག་སྙིང་བཅུད་ཡོང་བའི་བཀྲ་ཤིས་རེ་ཤོག། ཡང་དམར་རོ་དར་ལ་ཡིག་རིང་རེ་འདི། སྲས་ལྷ་རྒོད་ཁྱོད་ལ་མཇལ་དར་གཅིག་འབུལ། སྡང་དགྲ་བོ་ནོན་པའི་བཀྲ་ཤིས་རེ་ཤོག། ད་དཀར་སེར་དམར་ལྗང་དར་ཁ་རེ་བཞི། ཡང་བཀའ་བློན་བཞི་ལ་མཇལ་དར་རེ་འབུལ། དགྲ་ཕ་རོལ་འདུལ་བའི་བཀྲ་ཤིས་རེ་ཤོག། ཡང་དཀར་རོའི་དར་ལ་ཁ་འཛུར་རེ་ཅན། ཧ་སྤྱིར་དཔོན་ཁྱོད་ལ་མཇལ་དར་གཅིག་འབུལ། ད་ཤེས་བྱ་ནམ་མཁའ་སྒོ་འབྱེད་རེ་ལ། ཡང་གསལ་སྒྲིབ་མེད་པའི་བཀྲ་ཤིས་རེ་ཤོག། ཡང་དམར་རོ་དར་ལ་ཧ་ལོ་རེ་རེ། དཔོན་ཁྲོ་ཐུང་ཁྱོད་ལ་མཇལ་དར་གཅིག་འབུལ། ཡང་སྒྱུ་འཕྲུལ་ཆེ་བའི་བཀྲ་ཤིས་རེ་ཤོག། ཡང་དཀར་རོ་དར་ལ་གཡུ་འབྲུག་རེ་རེ། འབྲི་དགའ་བདེ་ཁྱོད་ལ་མཇལ་དར་རེ་འབུལ། ཕྱུག་དཔུང་སྟོབས་ཆེ་བའི་བཀྲ་ཤིས་རེ་ཤོག། ཡང་དེ་མིན་དཔའ་རྟུལ་མྱི་རེ་གཅིག་ལ། ཡང་དཀར་རོ་དར་གྱི་མཇལ་དར་རེ་འབུལ། ཡང་སྟེང་མ་ལོན་པའི་བཀྲ་ཤིས་རེ་ཤོག། ད་གླིང་དཀར་དཔའ་རྟུལ་80་རེ་ནས། ཡང་ཐང་རྒྱལ་སྟག་རྒོད་རྔམ་བཙན་རེ་ཁོང་། ཡང་བསྟུན་ཕྲན་དྲུག་ཙམ་དགྲ་ལ་རེ་ཤོར། དུ་མི་ནོར་ཡུ་གོ་རུ་རེ་འཛོམས། ད་བཀྲ་ཤིས་སྐྱིད་པའི་གནས་མཆོག་རེ་འདིར། ཡང་སྨུག་ཆུང་བྲེ་གི་རྫོང་ཆེན་རེ་ཡབ། འདི་འཛམ་གླིང་དབུལ་བོ་ཅན་དུ་རེ་བྱུང་། ཡང་ཕན་ཐོགས་ཡོང་བའི་བཀྲ་ཤིས་རེ་ཤོག། ད་ཕྱི་རབས་བོད་ཀྱི་ལྷ་མི་རེ་ཟོ། རྗེ་སེང་ཆེན་མཛེས་ནས་སྨོན་ལས་གཅིག་དང་། གླིང་དཔའ་རྟུལ་མཛེས་ནས་ལྕགས་ལས་རེ་ཟིག། ངོ་མཚར་བའི་རྣམ་ཐར་ཡོང་བར་རེ་ཤོག། ད་འཇིག་རྟེན་བདེ་དང་ལྡན་གྱུར་རེ་ནས། ཡང་བཙན་སྲོད་སེར་གསུམ་མི་འབྱུང་རེ་ཞིང་། ད་ཡིད་ལ་འདོད་པ་ཀུན་འགྲུབ་རེ་ཤོག། ཡང་བདག་གི་རེ་སྨོན་འགྲུབ་པར་རེ་ཤོག། ཀླུ་འཁྲུལ་བ་བྱུང་ན་མཐོལ་ལོ་རེ་ཤོག། ངག་འཁྱལ་བ་སོང་ན་བཟོད་པར་རེ་གསོལ། གནས་ཆུང་མ་གི་གླུ་དུ་བླངས་ཡིན། གླིང་གི་དཔའ་རྟུལ་ཐམས་ཅད་ལ་མཇལ་དར་འབུལ་ཡིན། དེའི་ཉི་མ་ལོངས་སྤྱོད་དཔག་མེད་ཀྱི་ཚིམ་པར་མཛད་ལས་རང་རང་གི་སྒར་ཁ་གི་མཁར་གི་ནང་བུད་སོང་ཟིག། ཕྱིར་ཉིན་སྟོན་མོ་གི་གྲ་སྒྲིག་གིས་འདི་ར་སྟག་རྫོང་ཁྲ་མོ་ལ་ལྷ་སྐུར་ཧི་གིས། གདན་རིགས་ཡང་འདྲ་མིན་མང་བོར་བརྒྱབ་བས་ཕྱི་ནང་གི་དཔའ་རྟུལ་ཐམས་ཅད་གྲ་འབུམ་དམག་ག་སྟོན་མོ་བཏང་ཡིན། མདའ་སྟག་རྩལ་གསུམ་ར་གླུ་གར་བྲོ་གསུམ་བྱས་ནས་ཟླ་བ་གཅིག་གི་བར་དུ་སྟོན་མོ་བཏང་ནི། དེ་ནས་སྟོན་མོ་གྲོལ་རྒྱུ་ཐག་ཉེ་བོ་ནོའི་སྐབས་དེ། གླིང་གི་ཕུ་མདའ་ར་ཕྱི་ཡི་རྒྱལ་ཁག་ཐམས་ཅད་ལ། རྒྱལ་མཆོག་སེང་ཆེན་རིན་པོ་ཆེ་གི་གྲོས་འཇལ་བྱེད་དགོས་ཟེར་ནས། རྟེན་འབྲེལ་གྱི་ཆེད་དུ། ཧ་སྤྱི་དཔོན་གྱི་གླུ་ཟིག་ལོངས་ཟེར་དུས། སྤྱི་དཔོན་རོང་ཚ་ཆར་རྒན་ཁོང་རིགས་ཡར་ར་བཞེངས་ཡིན། ཕྱག་ལག་རྟེན་ན་འཁེལ་ནས་ཁྲ་གདོང་ར་འབྲི་ལྷ་བུ་གཉིས་ཀྱིས་གྲོས་ཐམས་ཅད་པོ་དེ་ལས་ཡོང་དུས། ནོམ་གེ་བྱེད་རྒྱུ་གི་གླུ་འདི་དགེ་བའི་ལྟ་བ་རང་མོས་ཀྱི་ལྟ་དྲངས་ཡིན་སྤྱི་དཔོན་རོང་ཚ་ཆར་རྒན་གྱིས་བླངས་ནི། འོ་ན་ཡང་ལ་ལ་ཐ་ལ་ཐ་ལ་གཅིག་རེད་ལ་ཡ། ད་ཐ་ལ་གླུ་ཡི་ལེན་ལུགས་གཅིག་རེད་ལ་ཡ། ཡང་སྐྱབས་གནས་ཀུན་འདུས་བླ་མ་རེད་ལ་ཡ། ཡང་ལུས་ངག་ཡིད་གསུམ་གུས་པས་རེ་འདུད་ཡ། ཡང་མི་འབྲལ་སྤྱི་བོའི་གཙུག་ཏུ་རེ་བཞུགས་ཡ། ད་མཆོག་དངོས་གྲུབ་བདག་ལ་རེ་སྩོལ་ཡ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། འདི་འདི་ར་སྟག་ཐང་ཁྲ་མོ་རི་ནས། གླིང་དཔའ་རྟུལ་ལོངས་སྤྱོད་འདྲེན་པའི་རིག་གནས། ད་ང་འདྲ་ང་ངོ་མ་ཤེས་རེ་ན། ང་མྱི་རབས་གསུམ་གི་མྱི་རྒན་གཅིག་ཡིན། ང་སྲིད་པ་ཆགས་པའི་གངས་རྒན་གཅིག་ཡིན། ད་ཉོན་མོངས་མཐོང་བའི་སྡུག་རྒན་གཅིག་ཡིན། ང་མྱིང་ལ་སྤྱི་དཔོན་རྒྱལ་བོ་རེད་ཟེར། ད་ཡོད་པོ་རྣམས་ནས་གཙང་མོ་རེ་བྱས། ད་མེད་པོ་རྣམས་ལ་སྦྱིན་པ་རེ་བཏང་། ད་བཙན་པོ་ཐམས་ཅད་གཉའ་ནས་རེ་བཀུག། ད་གཉོམ་ཆུང་ཐམས་ཅད་མཐའ་ནས་རེ་བསྐྱངས། ད་ངན་སོང་ཕོ་ལོ་ཅི་མཐོ་གཅིག་ལ། ཐབས་བསམ་རུང་དཔུང་བའི་མི་ནས་རེ་སྟེ། གླིང་རྒྱལ་སྲས་བྲེ་ཡ་ཁུ་བོ་གཅིག་བྱས། ཉན་བསམ་རུང་རྣ་བའི་མི་གོ་རེ་འདུག། ལྟ་བསམ་རུང་མྱིག་གི་མི་རིག་གཅིག་འདུག། འགྲོ་བསམ་ཡང་ལུས་པོ་མི་འཕེར་རེ་འདུག། ཤོད་བསམ་ཡང་ངག་གཏམ་མི་ཐོན་རེ་འདུག། དུས་འདི་ནས་སྡུག་ཙམ་ཡོང་ཐབས་ཅིག་མེད། ང་སྤྱི་དཔོན་ཐོས་རྒྱ་ཆེ་དང་རེ་གཅིག། ད་མ་ཡིག་ལུང་དེབ་གསལ་དང་རེ་གཉིས། ད་མ་ཉལ་གཉིད་ལམ་ཐུག་དང་རེ་གསུམ། ད་དེ་གསུམ་ང་ལ་མ་ཡོད་རེ་ན། ཤེས་ཟེར་ནོ་སྨྱོན་པ་ཁ་འཐམ་གཅིག་རེད། ད་འདི་ཚོ་རང་གི་ཡིན་ལུགས་གཅིག་རེད། ཡང་ད་ནི་གླུ་ཡི་འདྲ་མ་གཅིག་ལ། ཡང་འཛམ་གླིང་གེ་སར་རྒྱལ་བོ་རེ་ཁོང་། ད་རྫོང་ཆེན་18ཡ་དག་གཅིག་རེད། ཡང་གླིང་དཀར་ཡུལ་འབངས་ཀྱི་རྗེ་གཅིག་རེད། ཡང་དེ་སྔ་རྫོང་ཆེན་12རེ་བ། ནང་སྒོས་སུ་ད་ལོའི་སྤྲེལ་རྫོང་རེ་འདི། ཡང་བོད་ལ་མཛེས་པའི་རྒྱན་དུ་རེ་འདུག། ཡང་དེ་ནས་གྲོས་འཇལ་བྱེད་པ་རེ་ལ། ཡང་སྟོད་གླིང་སེར་བ་ཆེ་བརྒྱད་གཅིག་ལ། གྲོས་སེ་རོ་1900རེ་སྤྲོད། ཡང་བར་གླིང་འོམ་བུ་ཚོ་དྲུག་གཅིག་ལ། གྲོས་སྔོན་པོ་1600རེ་སྤྲོད། ད་སྨད་གླིང་མི་རྐྱང་སྡེ་བཞི་རེ་ལ། གྲོས་དཀར་པོ་1400རེ་སྤྲོད། ད་གཡས་གཡོན་དགའ་འདྲའི་སྡེ་བ་རེ་ལ། གྲོས་ནག་སྨུག་1800རེ་སྤྲོད། གདོང་བའི་རིའི་སྡེ་ལ་700རེ་སྤྲོད། ད་བཀའ་བློན་འདན་མའི་རང་འོག་རེ་ལ། གྲོས་སྔོན་པོ་2200རེ་སྤྲོད། ད་ཁྲོ་ཐུང་རྒྱལ་བོའི་རང་འོག་རེ་ལ། གྲོས་དམར་རོ་2000ཐམ་པ་རེ་སྤྲོད། ད་སྐྱ་ངོ་གྲོ་གསུམ་རིང་བོ་རེད་ལ་ཡ། བྲིས་སྨུག་གོ་1100་རེ་སྤྲོད་ཡ། ཡང་དེ་མིན་ཕྱི་ཡི་རྒྱལ་ཁག་རེད་ལ་ཡ། བྲིས་སྣ་ཚོགས་སུམ་ཁྲིའི་བྲིས་འགྱེད་རེ་བྱེད་ཡ། སྟོད་རྒྱ་གར་ཆོས་ཀྱི་རྒྱལ་པོ་རེ་འདི་ན་ཡ། བྲིས་དཀར་རོ་1000་ཐམ་པ་རེ་འབུལ་ཡ། ད་དབང་མི་ཁྲ་གདོང་བསྟན་འཛིན་རེ་སོང་ཡ། ད་རང་འོག་སེར་དམག་100་རེ་ཆད་ཡ། སྨད་རྒྱ་ནག་ཁྲིམས་ཀྱི་རྒྱལ་པོ་རེ་འདི་ན་ཡ། བྲིས་ནག་པོ་1000་ཐམ་པ་རེ་འབུལ་ཡ། ད་དབང་མི་ལྷ་བུ་བསམ་འགྲུབ་རེ་ཆེ། ཡང་རང་འོག་སེར་དམག་100་རེ་ཆད་ཡ། བར་སྐབས་རྒྱ་བོད་ཀྱི་རྒྱལ་པོ་རེ་འདི་ན་ཡ། བྲིས་སྣ་ཚོགས་1000་ཐམ་པ་རེ་འབུལ་ཡ། ད་དབང་མི་གདོང་བཙན་ཨ་དཔལ་རེ་ཆེ། ཡང་རང་འོག་སེར་དམག་100་རེ་ཆད་ཡ། ད་མ་འདུག་སང་ཉིན་ལ་མོ་རེ་སོང་ཡ། བྲིས་སྨུག་ཆུང་འཕྲོ་ལས་ཅི་ཡོད་རེ་དེ་ཡ། གླིང་དཀར་རུ་ཆིབས་དཔོན་ལག་ཏུ་རེ་བཞག་ཡ། ཡང་དེ་ནས་ཕྱི་ཡི་རྒྱལ་ཁག་རེ་རྣམས་ཡ། དེ་ད་ནི་རེ་ཞིག་རང་ཡུལ་རེ་སོང་ཡ། སྐབས་ཟིག་ལ་དགྲ་བོ་ཐལ་ལེ་གཅིག་ཡིན་ཡ། ཡང་ད་རུང་རྫོང་དྲུག་ཧབ་རྒྱུ་རེ་ཡོད་ཡ། ད་སྔ་ཕྱིའི་རྒྱལ་ཁག་གང་རུང་རེ་ལ་ཡ། དགྲ་ཧར་འཇོག་དགོ་ནོ་ལག་པའི་རེ་མཐིལ། ཡང་དེ་དུས་དམག་ཆ་གཅིག་གི་རེ་ཐོག་ཡ། ད་ཐམས་ཅད་ཐོན་ཆོག་འཁྲུག་སེ་རེ་ཤེས། ཡང་དེ་ནས་དམིགས་བསལ་གཡང་མགྲོན་རེ་མ་ཡ། རྒྱབ་ཧ་མང་སྨུག་གི་ཡུལ་ནས་གཅིག་རེད་ཡ། ད་གཏད་ས་ཧོར་སེར་ཡུལ་ལ་རེ་ཤེས་ཡ། གླིང་དཔའ་རྟུལ་ཉི་ཤུའི་སྐྱེས་མ་རེ་བྱེད་ཡ། བྲིས་སྨུག་ཆུང་གཅིག་གི་རྫོང་བ་གཅིག་ཡོད་ཡ། ཡང་དེ་ནས་འཛམ་གླིང་བྲིས་འགྱེད་རེ་ལ་ཡ། ད་མ་འདང་མེད་པ་ཤེས་ཟིན་རེ་འབུལ་ཡ། བྲིས་སྨུག་ཆུང་བཞག་ཡུན་རིང་བར་རེ་ཤོག་ཡ། བོད་ཀུན་ལ་ཕན་ཐོགས་ཡོང་བར་གཅིག་ཤོག་ཡ། ད་རྒྱ་ཟོག་ལ་འདྲེན་དང་རེ་གཅིག་ཡ། གོང་དཔོན་ལས་ཆིབས་བྲིས་ཡོང་དང་རེ་གཉིས་ཡ། ལྷ་བླ་མའི་འགོས་བྲིས་ཆོག་དང་རེ་གསུམ་ཡ། ད་དེ་གསུམ་བྲིས་ལ་འཛོམས་པར་རེ་ཤོག་ཡ། ང་སྤྱིར་དཔོན་རྒྱལ་བོ་གླུ་ལེན་རེ་འདི་ཡ། བོད་ཕྱི་རབས་རྣ་བར་སྙན་པར་རེ་ཤོག་ཡ། ད་མཆོག་གསུམ་ལྷ་ཡི་བྱིན་རླབས་རེ་ཆེ། ཡང་ཅི་བཏབ་སྨོན་ལམ་འགྲུབ་པར་རེ་ཤོག་ཡ། སྤྱིར་དཔོན་རོང་ཚ་ཁྱེར་རྒན་གི་དུ་སོང་བས། ཁོང་རིག་གི་གསུང་ནོ་ལྟར་དུ་རྒྱལ་ཁག་ཐམས་ཅད་ལ་བྲིས་འགྱེད་བཏང་བས། འཕྲོ་ན་ལུས་དོ་ནོ་ཐམས་ཅད་པོ་ཆིབས་དཔོན་ན་བཅོལ་བས། དེ་ནས་སྤྱིར་དཔོན་དེ་བདེན་ཚིག་གྲུབ་པའི་དྲང་སྲོང་ཡིན་ནོའི་སྟབས་ཀྱིས། སྨོན་ལམ་གྱི་མཐུ་སྟོབས་ཀྱིས། ད་ལྟ་བྲིས་ཐམས་ཅད་ཀྱི་ཕན་ཐོགས་ཆེ་ནོ་ར། རྒྱ་བྲིས་ར་འཇང་བྲིས་ཟེར་བ་ད་ལྟ་བྲིས་ཐམས་ཅད་ལ། དེའི་སྐབས་ནས་ཡུལ་སོ་སོ་ལ་ཐོབ་རྐྱེན་དུ་བྱུང་བར། དེའི་ཉིན་པར་སྟོན་མོ་གི་ལོངས་སྤྱོད་ཞིང་སྒྲ་མི་སྙན་ལས་ཕོག་པ་ཟིག་བཏང་ངས། དེའི་ཕྱིར་ཉིན་ཕྱི་གི་དཔའ་རྟུལ་ཐམས་ཅད་ཀྱི་རྒྱབ་ཕྱོགས་ལ། ཁ་བཏགས་འབུལ། ཕྱག་དབང་ཞུས། ཁོང་ཐམས་ཅད་ལ་ཡང་གནང་སྦྱིན་རྒྱ་ཆེན་པོ་སྩལ་ལས། དཔའ་རྟུལ་ཐམས་ཅད་ཀྱི་ཡང་ལས་དམག་ཆེད་ལས་ཡུལ་ཐམས་ཅད་ལ་བུད་སོང་ཟིག། དེ་ནས་སྡིག་སྤྱོད་ཤམ་པ་རྒྱལ་པོ་གི་དམག་ཏུ་ཕྱེད་ཙམ་རྫོགས་ནོ་ར། ཤམ་པ་དེ་འཁོར་གསུམ་བསྐོར་རེ་རྟ་ཐོག་བ་བུད་ལས། དེའི་རྫ་ཐ་ར་སྨུག་གི་བཟང་གི་སྲས་མོ་ར། དཔའ་རྟུལ་སྐྱེས་མ་ཐམས་ཅད་ཀྱི་རང་རང་གི་རྟ་ཐོག་བ་བུད་ནོ་ར་མཉམ་དུ། བློན་གི་མོ་མིན་ཐམས་ཅད་ཀྱི་སྐྱེས་མ་ཡེ་ལས། མ་བུ་མོ་སྲུ་མོ་ཐམས་ཅད་ཀྱི་སྲས་མོ་ལ་ཁ་བཏགས་རེ་འཐེན་ནས། སྐྱ་ལུས་སེང་ལྕམ་འབྲུག་མོ་དེས་རྒྱན་གོས་ལུས་ལ་མཛེས། སྐྱེ་སྒོ་ཡིད་དུ་འོང་ལས་གཟིགས་ནས། གསེར་སྣོད་ཆང་གིས་གང་སྟེ་ཞལ་ཏ་མ་ཟིག་གི་ཁྱེར་རེ། སྐྱ་ལུས་འབྲུག་མོ་མི་དགུ། གཡང་བྲིས་དཀར་བོའི་སྐྱིན་པར་གྱིས་གང་བ་ཟིག་ལག་བཟུང་ཡིན། གླུ་འདི་དགུ་སོང་དྲུག་འགྱུར་གྱི་རྟ་དྲངས་ཡིན། སྐྱ་ལུས་སེང་ལྕམ་འབྲུག་མོ་གིས་བླངས་ནི། འོ་ན་ཡང་། ལ་ལ་ཐ་ལ་ཐ་ལ་གཅིག་རེད། ཡང་ཐ་ལ་ལུ་ཡི་ལེན་ལུགས་གཅིག་རེད་ལ། གནས་གཡུ་ལོ་བཀོད་པའི་ཞིང་ཁམས་གཅིག་ནས། ད་ཡིད་བཞིན་འཁོར་ལོ་ཚེ་ཡི་རི་ལ། མ་ང་ལ་ཐུགས་རྗེ་ལོང་ནས་རེ་གཟིགས། ཡང་བྱིན་རླབས་དངོས་གྲུབ་ཆར་ལྟར་རེ་ཕོབ། ས་འདི་རྫོགས་གླིང་དཀར་ས་ཆ་རེ་ནས། མ་ང་ཡང་སང་ལྕམ་འབྲུག་མོ་གཅིག་རེད་ལ། སྐྱེ་ཡག་ལས་དགུང་ལ་ཉི་ཤར་རེ་འདྲ། ད་རྒྱན་ཆ་རྒྱུ་སྐར་བཞིན་དུ་རེ་བཀྲ། ད་དེ་རིང་གཟའ་དང་སྐར་མ་རེ་བཟང་། དགུང་ཨ་སྔོན་སྐར་མ་ཤར་དང་རེ་གཅིག་ཡང་རྟ་བདུན་འོད་མདངས་རྒྱས་དང་རེ་གཉིས། ཡང་ཟླ་བ་ནུབ་མེད་རྒྱུ་ལས་རེ་གསུམ། ཡང་རྟེན་འབྲེལ་མ་ལེགས་དགུ་ལེགས་རེ་ལ། ལེན་ཐག་ཆོད་བུ་མོ་ལ་ཟིག་རེ་ལེན། ཁྱོད་སྨུག་གི་སྲས་མོ་གཡང་སྒྲོན་རེ་མ། ཧོར་སེ་རུ་འདི་མ་ཆེ་ལེ་རེ་འདི། ད་ཤན་རྩ་རླུང་ལ་འཇོག་བདུན་རེ་ཁོང་། རྗེ་སེང་ཆེན་བཀའ་བློན་ཡོང་བར་རེ་ཤོག་སྲས་དགྲ་བླའི་མདུན་བློན་ཡོང་བར་རེ་ཤོག་ཁོང་ཤན་པའི་རྒྱལ་ཚབ་ཟིན་པར་རེ་ཤོག་སྡེ་ཧོར་སེར་སྔར་ལས་དར་བར་རེ་ཤོག་ཡང་ལ་རྒྱ་ན་མི་རྟ་དཔེ་རེ་ལ། ལྷ་བླ་མའི་རྩོད་རྩོད་ཆོས་ལ་རེ་རྩོད། ཆོས་མཁས་པའི་སྒྲོ་འདོགས་མ་ཆོད་རེ་ན། ལུས་ཆོས་གོས་གོན་ནས་ཅི་ལ་རེ་ཕན། གོང་དཔོན་པོའི་གཏམ་གཏམ་ཁྲིམས་ལ་རེ་གཏམ། ལས་བདེན་རྫུན་དྲང་ཐིག་མ་ཤེས་རེ་ན། དཔོན་ཁྲིམས་མགོ་ན་ནས་ཅི་ལ་རེ་ཕན། ཕ་ཁུ་བོའི་བྲེ་བྲེ་དོན་ལ་རེ་བྲེ། བློ་མཁས་པའི་བཤད་པ་མ་ཤེས་རེ་ན། གཏམ་དོན་མེད་བཤད་ནས་ཅི་ལ་རེ་ཕན། མ་ཧྲི་མོའི་སྐྱོ་སྐྱོ་སེ་ལ་རེ་སྐྱོ་ལ། ཟས་ཞིམ་པོ་གོས་ཚོད་མ་ཤེས་རེ་ན། ད་ཞིམ་མངར་བདེ་མེད་ཅི་ལ་རེ་ཕན། སྟག་ཤ་ར་ཆེ་ཆེ་ལྕགས་ལ་རེ་ཆེ། དཔའ་རྟགས་མ་རྒྱལ་ཁ་མ་ལོན་རེ་ན། ལས་སྐབས་ལས་བྱས་པའི་ཅི་ལ་རེ་ཕན། མ་བུ་མོ་འགྲོ་འགྲོ་གནས་ལ་རེ་འགྲོ། མ་བུ་མོའི་གནས་དབང་མ་ཆོད་རེ་ན། གཟི་ཕྱིར་དག་ནས་ཅི་ལ་རེ་ཕན། འདི་ཨ་ཅང་ཁ་མཚར་ལ་ཆུང་གཅིག་རེད། ད་དེ་རིང་བག་མ་འགྲོ་ལམ་རེ་ནས། བོད་མི་སྡེ་ཁ་འདྲེས་མ་འགྲོ་རེ་དགོ། ལག་གཡས་པའི་དཀའ་བོའི་སྐྱེ་འབུར་རེ་འདི། ད་དེ་རིང་གསོལ་དང་རྟེན་འབྲེལ་རེ་ཆེ། ངི་ཁ་བདག་ཉི་མོ་བདེ་ལེགས་རེ་ལ། ཡང་གསེར་གྱི་རིན་ཆེན་ཁྲ་བདུན་རེ་དག་ཡང་འཛམ་གླིང་ནོར་གྱི་འདེམས་ཡ་རེ་ཡིན། འདི་དེ་རིང་སྲས་མོ་ཁྱོད་ལ་རེ་རྫོང་། ཡང་རྟེན་འབྲེལ་སྐྱིད་པའི་ཉི་མ་རེ་ལ། ད་བཀྲ་ཤིས་སྐར་ཚོགས་རྒྱས་གྱུར་རེ་ཅིག་སྐྱ་ལུས་སེང་ལྕམ་འབྲུག་མོ་གི་གླུ་དུ་སོང་བས། སོར་གདུབ་དར་གྱི་རྒྱན་བཞོན་ནོ་དུ། སྲས་མོ་གཡང་སྒྲོན་ཁྱིམ་མཚོ་མ་ཞལ་ནས་ཕེབས་སོང་ཟིག་དེ་ནས་རྒྱལ་ཁག་ཐམས་ཅད་ཀྱི་ལས་དམག་ཐམས་ཅད་པོ་རིམ་པ་བཞིན་དུ་རང་ཡུལ་ཕྱིར་ར་བུད་སོང་ནི། དེ་ནས་ཐང་གི་རྒྱལ་པོ་འདས་སོང་ནོའི་ཁྲིམས་ཚབ་བ། དམིགས་ཡུལ་གྱི་བློན་པོ་སེང་གེ་དགྲ་འདུལ་དེ་ཡང་ཐམ་ཀ་བསྩལ་ལས། ཐང་ཡུལ་ལ་བཀའ་རྒྱ་དང་སྦྲགས། མར་ལམ་གདོང་བཙན་ཨ་དཔལ་བཀྲ། འདིའི་སྐུ་རྒྱ་བོད་ཀྱི་རྒྱལ་པོའི་མདུན་དུ་གྲོས་ཀ་འབུལ་གི་འགྱོ་གོ་ནོ་ར་མཉམ་དུ་བུད་སོང་ཟིག་ཁྲ་གདོང་ར་ལྷ་བུ་གཉིས་ཀ་ཡང་རྒྱ་དཀར་ནག་གི་ཡུལ་དུ་གྲོས་ཀ་འབུལ་གི་བུད་སོང་ཟིག་ ལམ་རྒྱུད་ནས་རྒྱལ་མཆོག་གི་ཐུགས་རྗེས་དགྲ་ཇག་གི་ཉེས་སྐྱོན་ཏིལ་འབྲུ་ཙམ་ཡང་མ་བྱུང་བ། བྲེ་དཀར་ཐམས་ཅད་པོ་རྒྱ་གར་དང་རྒྱ་ནག་ཐམས་ཅད་ལ་འབུལ་བས། གསེར་དངུལ་ར་སྣམ་ཕྲུག་དུ་མ་དགྱེས་བཞིན་གྱི་ངང་གིས་རྒྱལ་མཆོག་སེང་ཆེན་རིན་པོ་ཆེ་ཕྱིར་ར་འབུལ་བས། བཀའ་རྒྱ་དང་བཅས་པའི་རྒྱལ་ཆེན་གསུམ་པོའི་རྩ་ལས་རང་ཡུལ་ཕྱིར་ར་ཐོན་བཏང་ཟིག། དམུ་གེའི་སྲས་མོ་གཡང་སྒྲོན་མ་དེ། སྐྱེས་མ་ཡིན་ནོ་དཔའ་ཐུལ་ཐམས་ཅད་ཀྱི་སྔར་ནས་རང་ཡུལ་དུ་འབྱོར་རེ། དེ་ནས་ཆུ་སྤྲེལ་ཧོར་ཟླ་10་པའི་ཚེས་པ་24་གི་ཉི་མ། གཟའ་སྐར་ཤིན་ཏུ་ལེགས་པའི་དུས་ཏེ། སྐུ་སྐྱེས་མཆོག་ཡིད་བཞིན་ནོར་བུ་སེང་ཆེན་དགྲ་བླའི་རྒྱལ་པོ། གེ་སར་ནོར་བུ་དགྲ་འདུལ། འཛམ་གླིང་སྐྱོབ་པའི་ཕ་མ་ཁོང་རིགས། སེམས་ཅན་ཐམས་ཅད་ཀྱི་དོན་དུ། བྱམས་སྙིང་རྗེ་ཆེན་པོའི་བྱང་ཆུབ་ཀྱི་སེམས་ཁོ་ན་ལས་མེད་ན་ཡང་། སངས་རྒྱས་ཀྱི་བསྟན་པའི་དགྲ་བོ། བོན་ཆོས་བྱེད་ཀྱི་སྲོལ་མེད་པ། འཇིག་རྟེན་མགོན་པོའི་བསྟན་པ་ལ་གནོད་སེམས་སྐྱེ་བ། ཞི་བས་མི་ཐུལ་བ་ཐམས་ཅད་པོ། སེམས་ཅན་གྱི་དོན་དུ་དྲག་པོའི་དཔུང་གིས་ཚར་བཅད། རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད། ཆེས་ཆེར་རྒྱས་པར་མཛད་ལས། འཛམ་གླིང་བོད་དུ་དབུལ་བོ་ཐམས་ཅད་ལ། འབྱོར་བ་རྒྱས་པའི་ཕྱིར་དུ་རྒྱལ་ཁབ་ཡོངས་ཀྱི་སྙིང་ནོར་དང་གཏེར་ཁ་ཐམས་ཅད་པོ་བླངས། དམུ་གེའི་སྤྲེལ་རྫོང་ཕབ་ཟིན་ཀྱང་། བོད་ལ་གཏེར་ཁ་བཞག་གི། རེ་ཞིག་གུ་རུའི་བསྙེན་པ་ལ་བཞུགས་ནས། བཀའ་ཡི་གོང་བློན་ཆེན་པོ་འདན་མ་གཡུལ་རྒྱལ་ཐོག་རྒོད་ར། ལྷ་སྲས་དགྲ་བླ་རྩེ་བརྒྱུད། ཨ་ཁུ་སྤྱི་དཔོན་རྒྱལ་པོ་ར། སྐུ་རྗེ་ཡབ་ཡུམ། བཙུན་མོ་འབྲུག་མོ་ར་སུའུ་དཔོན་མི་ཆུང་རྣམས་མ་གཏོགས། སེང་ཆེན་རྒྱལ་པོའི་སྐུ་མདུན་ན་མཇལ་ས་མེད་ནི་ཡེ་ལས་སྐུ་མཚམས་མ་བཞུགས་བཏང་ཟིག། ཕྱི་ནང་གི་མངའ་འབངས་ཐམས་ཅད་པོ་ཡང་། དགའ་སྤྲོ་དང་ལྡན་པའི་ངང་ན་གནས་འདུག། སྤྱིར་བཤད་ལས་ཡོང་ན་བོད་ཁ་བ་ཅན་ན་ཡང་། རྒྱབ་རྟེན་ཉིན་མོ་ལྟར་ཕྱོགས་མཐར་དར་ཡུན་རིང་ལ། ཞྭ་སེར་བསྟན་པའི་མཛེས་རྒྱན་དུ་གྱུར་ཞིང་བཤད་སྒྲུབ་འཁོར་གསུམ་གྱི་བྱ་བ་ཐམས་ཅད་པོ་གོང་དུ་འཕེལ་ནས། འཇིག་རྟེན་ན་བཀྲ་ཤིས་ལོ་ལེགས་འབྱུང་བའི་རྒྱུ་གྱུར་འདུག། ཞེས་འཛམ་གླིང་སེང་ཆེན་རྒྱལ་པོའི་རྣམ་ཐར་ལས། དམུ་ཆུང་སྤྲེལ་རྫོང་ཕབ་སྐོར། དམུ་གླིང་གཡུ་འབྲུག་དཔའ་བོའི་སྙིང་གི་འཛུམ་རོལ་ཞེས་བྱ་བ། ལེའུ་གསུམ་ཡོད་པ་ལས། ལེའུ་གསུམ་པ་དགྲ་བོ་འདུལ་ལུགས་དང་། སྤྲེལ་རྫོང་ཕབ་སྐོར་ཡོངས་སུ་རྫོགས་སོ།